ཆེ་དགོན་སྡེ་ཁག་ལ་ཚན་རིག་སྦྱང་བཅུག་ཡས་དེ་གྲྭ་པ་ཚང་མ་ཚན་རིག་མཁས་པ་བཟོ་ཡས་ཆེད་དུ་མ་རེད། ཡིན་ན་ལྟ་ཚུལ་གསར་བ་ཅིག་འདུག་ད། བྱེད་སྟངས་གསར་བ་ཅིག་བྱེད་དགོས་འདུག་ད། བྱེད་སྟངས་མང་པོ་ཅིག་ང་ཚོ་ནོར་བསྡད་ཀྱི་འདུག་ད། དེ་གསུང་གི་ཡོད་རེད། རེད་བ། དཔེར་ན་ངས་དཔེ་མཚོན་ད་ལྟ་གཅིག་བཤད་དགོས། ང་དཔེ་མཚོན་དེ་འདྲའི་དེ་བཤད་ཡས་མང་པོ་ཡོད། དཔེར་ན་ཆ་བཞག་ན་སྔོན་མ་སྔོན་མ་ད་བོད་པ་གཅིག་པུའི་སྐད་ཆ་མ་རེད། སྔོན་མ་སྔོན་མ་ཚན་རིག་དེ་ཚོ་ཞེ་དྲག་མ་དར་བའི་སྐབས་ལ་མི་ན་གི་ཡོད་རེད་བ། དེ་དུས་ནས་སྨན་ཞེ་དྲག་ཡོད་མ་རེད། ཚན་རིག་མ་དར་མི་ན་གི་ཡོད་རེད་དེ་དུས། ད་འདི་སྨན་བཅོས་བྱེད་མི་འདུག་ག་རེ་བྱེད་དགོས་རེད། ཞབས་བརྟན་བྱེད་དགོས་རེད། ད་བོད་པའི་ཞབས་བརྟན་ནང་བཞིན་གང་ཤེས་དེ་ཁོ་རང་ཚོ་ལུང་པ་སོ་སོ་གི་ཅིག་སྒོམ་རྒྱག་ཡས་འདྲ་བོ་དང་བྱེད་བྱེད། དེ་འདྲས་བྱས་ནས་ད་དུང་དྲག་མ་སོང་ན་ག་རེ་ལབ་དགོས་རེད། ད་ཁོ་ན་ཚ་དེ་ག་པ་ག་རེད་མི་འདུག་ད། ཁོ་གདོན་འདྲེ་ཞུགས་ཀྱོག་གི་ན་ཚ་རེད་ཤག་གདོན་འདྲེ་ཞུགས་ཡོད་པ་ཧ་གོ་གི་མ་རེད་ད། ད་ཁོ་བཅོས་མཁན་དེ་གི་འདྲ་མི་འདྲ་ལབ་ཀྱི་རེད་བ། དེང་སང་ལབ་ཀྱི་འདུག་བ། ཁོ་གདོན་འདྲེ་ཞུགས་ཡོད་རེད། ཨ་ནི་རྡུང་གི་ཡོད་རེད་ཟེར། ད་རྡུང་ན་ཁོ་ན་ཚ་དེ་དངོས་གནས་ཡིན་ན་ཁོ་དེ་རྡུང་ན་དྲག་གི་མ་རེད་བ། སྡུག་ཏུ་འགྲོ་རེད་བ། ད་དུང་སྡུག་ཏུ་འགྲོ་དུས་ཨོ་ད་ཁོ་དཔེ་དེ་གདོན་འདྲེ་དེ་ག་པ་ག་རེད་མི་འདུག་གདོན་འདྲེ་སྡུག་ཅག་ཞེ་པོ་རེད་ཤག་ཟེར་བྱས་ནས་རྡུང་ནས་བསད་བཞག་པ་ཡོད་རེད། ལོ་རྒྱུས་ནང་ལ། རྡུང་ནས་བསད་བཞག་པ་ཡོད་རེད། མ་ཤེས་ནས། ད་ག་ནང་བཞིན་གྱི་ཐོག་རྒྱབ་ཀྱི་ཡོད་རེད། དེ་དུས་ཡང་ཐོག་རྒྱབ་ནས་སེམས་ཅན་བསད་ཀྱི་ཡོད་རེད། མི་བསད་ཀྱི་ཡོད་རེད། ཁང་པ་བླུག་གི་ཡོད་རེད། དེ་ནི་ཚན་རིག་པ་གིས་བསམ་བློ་བཏང་ནས་ lightning conductor རེད་བ། ཐོག་བཀག་ཡས་ཀྱི་ལྕགས་རྒྱུག་དེ་བཟོ་ཡོང་དུས་ག་རེ་ལབ་རེད། དེ་སྐབས་ལ་མི་དེ་ཚོ། མི་དེ་ད་དཔེ་དེ་ཆོས་ཁས་མི་ལེན་མཁན་དཔེ་མ་སྲིད་སྡུག་ཅག་རེད་དེ། ཐོག་རྒྱབ་ཡས་ཟེར་མཁན་འདྲ་བོ་དང་ཆུ་ལོག་ཤོར་ཡས་ཟེར་ཚང་མ་དཀོན་མཆོག་བཟོས་ཀྱོག་རེད། ད་ཁོ་ལྕགས་རྒྱུག་ཆུང་ཆུང་ཅིག་ཁྱེར་ནས་དཀོན་མཆོག་གི་ངོ་ལོག་རྒྱབ་དགོས་རེད། དེ་འདྲས་བཀག་ཐུབ་ཀྱི་རེད། བཀག་ཐུབ་ཀྱི་མ་རེད་ཟེར་ལབ་རེད། ཁོས་བཀག་ཡོད་རེད་ཏག་ཏག་ད་ནང་བཞིན་གྱི་དེང་སང་ང་ཚོ་འཛམ་བུ་གླིང་གི་མཐའ་ཉི་མ་དཀྱིལ་ལ་ཕྱིན། འཛམ་བུ་གླིང་ལ་སོགས་པ་མཐའ་ནས་བསྐོར་ཟེར། ད་དེང་སང་གཞི་ནས་ལབ་ཀྱི་ཡོད་རེད་བ། སྔོན་མ་དེ་འདྲས་མ་རེད་ད། འཛམ་བུ་གླིང་དཀྱིལ་ལ་ཕྱིན་དེའི་མཐའ་ལ་ཨ་ནི་ཉི་མ་དེ་ཚང་མ་བསྐོར་གྱི་ཡོད་རེད་ཟེར་ལ། རྒྱུ་མཚན་གཞན་དག་གང་ཡང་ཡོད་མ་རེད། འཛམ་བུ་གླིང་འདི་རྩ་ཆེ་ཤོས་རེད། གང་ཡིན་ཟེར་ན་ང་བསྡད་འདུག་བ། ང་ཚོ་མི་ཚོ་བསྡད་འདུག་བ། གཞན་དག་ཚང་མ་འདིའི་མཐའ་ལ་འཁོར་དགོས་རེད། དེ་དང་དེ་ལ་སོགས་པ་གི་ཟོལ་རྟགས་བློ་སྐྱོགས་མང་པོ་ཡོད་རེད་ད། བྱས་ཙང་ང་ཚོ་སྤྱི་ཚོགས་ནང་ལ་ཡང་སོ་སོ་མགོ་ཆེ་ཐག་ཆོད་ཅིག་འཁྱེར་དུ་ཡོད་ཙང་འདི་ཀླད་པ་བེད་སྤྱོད་བཏང་ནས་འགྲོ་དགོས་རེད་མ་གཏོགས་གི་སྔ་མ་གཅིག་གིས་ལབ་རེད་ཟེར་དུས། མི་གཅིག་གིས་ལབ་པ་ལབ་རེད། ད་ཚང་མས་བྱས་དེ་བྱས་མཇུག་མ་འགྲོ་ས་དེ་དམྱལ་བ་རང་རེད་ལབ་རེད། ཚང་མ་མར་འགྲོ་དགོས་རེད། འོ་དེ་དུས་དུས་ཚོད་རིགས་འདི་ད་ཁོ། དོན་དག་ལ་འགན་ཡག་པོ་འགན་དཔེ་ཡག་པོ་འདུག་ད་ལྟ་དུས་ཚོད་ཡོད་རེད་ཟེར། ལགས་སོ། ཨ་ནི་དྲི་བ་གཅིག་ཞིག་ཡོད་ན་བཏང་དང་།